ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་རིང་དེ་ཡང་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་དགོས་རེད་ད། ཨ་ནི་ཉམས་ལེན་བྱེད་ལུགས་ཟེར་ན་འདྲ་འདུག་དེ་བཤད་པའི་གི་དུས་ལ་བབ་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་དང་པོ་སྔོན་ལ་ཡ་ང་ཚོས་མགོ་ཚོས་དགོས་ཡ་ཅིག་དེ། སྤྱན་རས་གཟིགས་ཟེར་ཡ་དེ་ད་ང་ཚོ་དཔེར་ན་ད་ནང་པ་སངས་རྒྱས་པ་ལྷག་པར་དུ་ཅིག་ཐེག་པ་ཆེན་པོ། དཔེར་ན་བོད་ཀྱི་བོད་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་ཡང་ན་རྒྱ་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཅིག་ཐེག་པ་ཆེན་པོའི་གི་ད་ཆོས་བརྒྱུད་འཛིན་པའི་གི་ནང་པ་ཡོད་དོ་ཅོག་གིས་ཕལ་ཆེར་སྤྱན་རས་གཟིགས་ཀྱི་མཚན་ཟེར་ཡ་དེ་གོ་མ་མྱོང་པ་ཕལ་ཆེར་མེད་རེད། དེ་འདྲ་ཡིན་དུས་ཙང་ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་ལྷ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡ་ངོས་འཛིན་རུ་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་སྤྱན་རས་གཟིགས་ཟེར་ཡ་དེ་ག་འདྲས་ཅིག་རེད། ད་ནམ་རྒྱུན་ཁོ་སྤྱན་རས་གཟིགས་ཟེར་ཡ་ཅིག་བྱང་ཆུབ་སེམས་དཔའ་ཅིག་དེ་འདྲ་ཅིག་གི་མཚན་ཅིག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཟེར་ཡ་དེ་ནམ་རྒྱུན་ནི་ཅིག་བྱང་ཆུབ་སེམས་དཔའ་ཅིག་གི་མཚན་ཡིན་པ་ཅིག་ང་ཚོ་འགྲེལ་བརྗོད་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ད་ཅིག་སྤྱན་རས་གཟིགས་ཀྱི་ཉམས་ལེན་བྱས་ཟེར་དུས་ཙང་ན་ག་འདྲ་ཅིག་ལ་དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ལབ་པ་ཡིན་མིན་ན། ད་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་དེ་མཚན་གྱི་ཐོག་ནས་བྱས་པ་ཡིན་པས་ན་ཡང་སྤྱན་རས་ཀྱི་སྤྱན་གྱིས་གཟིགས་པ་ཟེར་ཡ་ཟེར་བ་མ་རེད་པས། ད་དེ་ཟེར་དུས་ཙང་ན་འགྲོ་བ་རིགས་དྲུག་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཉིན་མཚན་དུས་དྲུག་ཏུ་བརྩེ་བ་ཆེན་པོའི་སྤྱན་གྱིས་གཟིགས་པ་ཟེར་ཡ་རེད་པ་ཅིག་གང་ལྟར་དེ་གའི་དེ་ལ་ཡ་ཅིག་ག་དུས་ཡིན་ནའི་ཅིག་སེམས་ཁུར་བྱེད་ཡ་ཅིག་དང་། ག་དུས་ཡིན་ནའི་དེ་ལ་ཡ་གཅེས་སྐྱོང་བྱེད་ཡ་དེ་འདྲས་ཀྱི་སེམས་མ་དོར་བ་ཅིག་ལ་ཡ་གོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་མདོར་ན་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་དེ་ཅིག་ང་ཚོས་ཅིག་ལྷ་སྒྲུབ་པ་འདྲ་པོ་ཅིག་ལྷ་སྒྲུབ་ཟེར། མཚམས་མཚམས་ལྷ་སྒྲུབ་ཟེར་དུས་ཙང་དེ་ལ་གོ་བ་དེ་མི་མང་པོ་ཅིག་གིས་ཅིག་ལྷ་ཅིག་ལ་ཡ་པའི་གསོལ་བ་སྨོན་ལམ་བཏབ་ཡ་འདྲ་པོ་ཅིག་དང་། ལྷ་དེ་ལ་ཡ་ཅིག་ཕྱག་འཚལ་ཡ་དེ་ལ་མཆོད་པ་ཕུལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གོ་བ་ལེན་བསྡད་ཡ་ཆགས་བསྡད་ཡོད་རེད་པ། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་སྤྱན་རས་གཟིགས་སྒྲུབ་ཟེར་ཡ་གོ་བ་དེ། ཅིག་ཕ་གིའི་ཅིག་ལྷ་འདྲ་པོ་ཅིག་ང་ཚོའི་གི་གུས་ཞབས་བྱེད་ས་འདྲ་པོ་ཅིག་གི་ཡོད་པ་བྱས། དེ་ལ་ཡ་ཨ་ནི་ད་ཕྱག་མཆོད་པ་ཕུལ་བསྡད་པ་དེ་འདྲ་ཅིག་ཟེར་ཡོད་མ་རེད། སྤྱན་རས་གཟིགས་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་སེམས་རྒྱུད་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེའི་གི་ཡོན་ཏན་དེ་གི་དེ་ཡར་རྒྱས་དང་། དེ་གི་དེ་གོང་མཐོར་བཏང་། གོང་མཐོར་བཏང་ནས་ཨ་ནི་སོ་སོ་རང་ཉིད་ད་གང་ལྟར་ཅིག་ག་རེ་ཟེར་ད་ཅིག་བྱམས་བརྩེ་དང་ལྡན་པའི་གི་ཨ་ནི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་ཅིག་དང་། གཞན་ཕན་དང་ལྡན་པའི་གི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་དེ་ད་སྤྱན་རས་གཟིགས་ཉམས་ལེན་དེ་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཅིག་སྤྱན་རས་གཟིགས་ཉམས་ལེན་གཞི་རྩའི་གོ་བ་དེ་ང་ཚོ་དེ་འདྲ་ཅིག་བླངས་པའི་ཐོག་ནས་ཨ་ནི་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་འགོ་བཙུགས་དགོས་པ་རེད། གཞི་རྩའི་གོ་བ་དེ་མ་ལོན་པ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ཉམས་ལེན་བྱེད། ཨ་ནི་ད་ཅིག་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་ཤེས་པ་ཙམ་ཞིག་དང་། ཨ་ནི་ད་སྤྱན་རས་གཟིགས་ཟེར་དུས་ག་འདྲ་ཅིག་རེད་ལབ་དུས། ཨོ་ད་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་ཅིག་ཕྱག་བཞི་བྱས་བསྡད་མཁན་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཟེར་ཡ་རེད་པ། དེ་འདྲ་ཅིག་ཤེས་ཐུབ་པ་ཙམ་ཞིག་གིས་དེ་འདྲ་ཅིག་ངོས་འཛིན་བྱས་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་སྤྱན་རས་གཟིགས་ཟེར་ཡག་གི་ཉམས་ལེན་དེ་སོ་སོའི་སེམས་ནང་ལ་ཨོ་ད་སྤྱན་རས་གཟིགས་ཟེར་ཡག་ཉམས་ལེན་དེ་སྤྱན་རས་གཟིགས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཡག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དེ་འདྲའི་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་སྒྲུབ་ཟེར་ཡག་ཅིག་དང་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཟེར་ཡག་རེད་པ། དེ་དེ་འདྲའི་ཅིག་ལ་ཡ་གོ་བ་ལེན་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གཞི་རྩའི་ཆ་ནས་ད་གང་ལྟར་སྤྱན་རས་གཟིགས་ཀྱི་ཉམས་ལེན་མ་བྱས་གོང་ལ་ཡ། ཨ་ནི་ང་ཚོས་ཅིག་ལྟ་བ་འཛིན་སྟངས་ཟེར་ན་འདྲ་འདུག་བསམ་བློ་གཏོང་སྟངས་རེད་པ། ཅིག་དེ་འདྲས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བ་རུ་ཆགས་བསྡད་འདུག་བསམ་དྲན།